ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རུ་ཐོག་ལ་ཞུས་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་དམིགས་བསལ་གཉིས་ཐོན་པ་འདུག་དེ་ནི་ཡིན་དུས་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེར་ཕྱི་ཟླ་6པའི་གི་ཚེས་པ་8ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ད་གནས་ཚུལ་དམིགས་བསལ་གཉིས་ཐོན་བསྡད་པ་ཅིག་འདུག་དེ་དང་པོ་དེ་འདྲ་ཡིན་ན་ཡུ་རོབ་རྒྱལ་ཁབ་ཚོ་ཨ་ནི་ཀྱི་ཡུ་ཁུ་རེན་དང་འབྲེལ་བའི་གི་གནས་ཚུལ་རེད། དེ་དང་པོ་དེ་འདྲ་ཡིན་ན་ཁ་སང་ཕྱི་ཟླ་6པའི་གི་ཚེས་པ་7ཉིན་མོ་དེ་ལ། ད་ལྟ་དབྱིན་ཇིའི་རྒྱལ་ཁབ་རྒྱལ་ས་ལོན་ཌོན་ནང་ལོགས་ལ་ད་E3ལོ་ནས། འཇར་མ་ནི་དང་ཧྥ་རན་སི། དེ་ནས་དབྱིན་ཇིའི་རྒྱལ་ཁབ་གསུམ་གྱི་འགོ་ཁྲིད། འདི་གསུམ་དང་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཚོ་ཕི་ནང་ལ་ཐུག་རྒྱུ་དང་མཉམ་དུ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་གི་འགོ་ཁྲིད་སྤྱི་འཐུས་ཀྱི་མི་སྣ་དེ་འདྲ་མང་པོ་མཉམ་ཞུགས་བྱས་ནས་ཕི་ནང་ལ་དམིགས་བསལ་ཁོ་རང་ཚོ་ཐུག་འཕྲད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེའི་ནང་ལོགས་ནས་གཙོ་བོ་མགོ་ར་ཁྲིད་མཁན་དེ་འདྲ་ཡིན་ན་རྒྱལ་ཁབ་གསུམ་དེ་E3ལས་སྡོད་རྒྱུ་དེ་རེད། དེ་ཡིན་ཙམ་པ་འཇར་མ་ནི་གི་གཙོ་འཛིན་ཡིན་ན་མར་ཛི་ལོ་ཡ་དེ་དང་ཨ་ནི་ཧྥ་རན་སི་གི་ཡིན་ན་མ་ཁི་རོན་བྱས། དེ་ནས་དབྱིན་ཇིའི་རྒྱལ་ཁབ་གི་ཡིན་ན་སི་ཊར་མར་ལོ་ཡ་འདི་གསུམ་གི་གཙོ་བོ་སྣེ་ཁྲིད་པའི་ཐོག་ནས་ཕི་ནང་ལ་ད་ཆི་ཟེར་གི་རུ་ཅིག་ཚོགས་འདུ་སྐོང་སྲིད་ན་མི་འདུག་གང་ལྟར་དེར་ཐུག་འཕྲད་བྱས་ནས་དེ་འདྲ་ཡིན་ན་ཧ་ཅང་ཛ་དྲག་ཆེན་པོ་གི་ཐོག་ནས་བྱུང་ཡོད་པའི་གི་གནས་ཚུལ་རེད། ཛ་དྲག་ཆེན་པོ་གི་ཐོག་ནས་བྱུང་ཡོད་པ་དེ་རྒྱུ་མཚན་དེ་གཅིག་དེ། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནས་བབ་དང་ཧ་ཅང་གི་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པ་དང་གཅིག་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་ཛེ་ལན་སི་ཀི་གི་ཡོངས་གྲགས་ཀྱི་གྲོས་འཆར་བཏོན་པ་ཞི་འགྲིག་དང་འབྲེལ་བའི་ཐོག་ནས་འདི་ལ་ཝ་ལ་དི་མིར་ཕུ་ཊིན་གྱིས་ངོས་ལེན་མ་བྱས་པའི་གི་གནད་དོན་དེ་གཉིས་གཙོ་བོ་ཡིད་ལ་བཞག་པའི་ཐོག་ནས་ཛ་དྲག་གི་ཚོགས་འདུ་ཚོགས་དགོས་ཁེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་གཙོ་བོ་གླེང་རྒྱུ་དེ་འདྲ་ཡིན་ན་ཨ་ནི་མེ་འཕེན་མཚམས་འཇོག་བྱེད་རྒྱུ་དང་གྲོས་མོལ་བྱེད་རྒྱུ་དེ་འདྲ་གི་གནད་དོན་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་དང་འབྲེལ་བའི་གི་ཨ་ནི་ཆི་ཟེར་གི་རུ་ཅིག་རྒྱལ་ཁབ་གཙོ་བོ་E3ཟེར་རྒྱལ་ཁབ་འདི་གསུམ་དང་ཨ་ནི་ཡུ་ཁུ་རེན་བར་ལ་དམིགས་བསལ་གྱི་ཡིག་ཆ་ལ་ཆི་ཟེར་གི་རུ་མཚན་རྟགས་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་Strategic Support Document ལོ་ནས་གཙོ་བོ་དེ་ཡུ་ཁུ་རེན་ལ་རྒྱབ་སྐྱོར་དང་ར་ཤི་ཡ་ལ་ད་ཆི་ཟེར་གི་རུ་ཅིག་ཁ་གཏད་ཟེར་ན་མི་འདུག་གང་ལྟར་ཡང་ན་གནོན་ཤུགས་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བ་རེད་དེ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་རེས་ཨ་ནི་ཁོ་རང་ཚོ་བར་ལ་ཡིག་ཆ་ལ་མཚན་རྟགས་རྒྱག་པའི་གི་གནད་དོན་འདི་ནང་ལོགས་ལ་ག་རེ་ཡོད་པ་བཤད་གི་འདུག་ཟེར་ཙམ་པ། དང་པོ་དེ་འདྲ་ཡིན་ན། ད་ཁོ་རང་ཚོ་རྒྱལ་ཁབ་གཙོ་བོ་གསུམ་གི་ཡིན་ན་སྔར་ལས་ལྷག་ཙམ་གི་ཟེར་ན་མི་འདུག་ད་སྔོན་མ་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་གི་གོ་མཚོན་མང་པོ་རོགས་པ་བྱས་ཚར་ལ། དེ་ཡིན་དུས་ཙམ་པ་དེ་ཚོ་གི་ཐོག་ལ་ཐོས་པ་ཡང་ན་འཕར་མ་གོ་མཚོན་རོགས་པ་བྱེད་ཀྱི་གོ་མཚོན་དེ་འདྲ་ཡིན་ན་གཙོ་བོ་དེ་ག་རེ་ལབ་དགོས་རེད་ད། གོ་མཚོན་ནང་ལོགས་ནས་ཡིན་ན་རབ་འབྲིང་ཐ་གསུམ་ཡིན་ན་དེ་འབྲིང་བ་གི་རིགས་རྒྱང་ཐག་དེ་ཚོ་ཡིན་ན་ཧ་ལས་པ་གི་རིང་པོ་དེ་འདྲ་འགྲོ་ཐུབ་ཡ་long range ཟེར་ཡ་གི་དེ་འདྲ་ཡོད་རེད་བ། ད་དེ་འདྲའི་གི་ཧ་ལས་པ་གི་རྒྱང་ཐག་རིང་པོ་འགྲོ་ཐུབ་ཀྱི་གི་མཚོན་ཆ། དེ་འདྲའི་རིགས་ཨ་ནི་ཁོ་རང་ཚོ་གི་རོགས་པ་བྱེད་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ད་རེས་ཀྱི་མཚན་རྟགས་རྒྱག་པའི་གི་གནད་དོན་དེ་ནང་ལོགས་ལ་ཡོད་པ་དེ་འདྲ་ཅིག་བཤད་བསྡད་ཤག་དེ་ཡིན་ཙམ་པ་ཁོ་རང་ཚོ་གི་གོ་མཚོན་འཕར་མ་དེ་ཡང་long range ལ་རྒྱང་ཐག་རིང་བ་དང་གཏོར་རྒོལ་ཚབས་ཆེ་ཙམ་གཏོང་ཐུབ་ཡ་གི་ད་དེ་ཅི་ཟེར་གི་རེད་གོ་ཅིག་གོ་མཚོན་ལོག་དུས་བཤད་ཡོང་དུས་ཙམ་པ་མེ་མདའ་དང་མདེའུ་དང་འབར་མདེལ་གཅིག་པོ་ཙམ་མ་ཡིན་པ་དེའི་ནང་ལོགས་ལ་ཨ་ནི་ཅིག་དམག་དོན་དང་འབྲེལ་བའི་གི་གནམ་གྲུ་ཡིན་ན་ཆོག་འདུག་དེ་ནས་གཞན་པ་གི་གོ་མཚོན་རིགས་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ཚུད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། ཡིན་པས་ནི་གཙོ་བོ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་ལ་ད་ལྟ་མཁོ་ཆེ་ཤོས་དེ་ཅི་རེད་ཟེར་ཙམ་པ་ར་ཤི་ཡ་གི་དྲག་རྒོལ་དྲང་མོ་བྱེད་ཡོང་དུས་ལྷག་པར་དུ་འབར་མདེལ་དེ་འདྲའི་འགོག་སྲུང་བྱེད་ཡ་གི་ཁོ་རང་ཚོ་ལ་ད་ལྟ་གི་གནམ་དམག་སྲུང་སྐྱོབ་གི་མ་ལག་ཧ་ཅང་གི་ཞན་པོ་དང་འདང་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཕལ་ཆེ་བ་དེ་ད་དེ་ཚོ་ཡིན་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་ཡིན་པས་ཡིན་ནི་དེ་ཚོ་གི་ཐོག་ལ་ད་ལྟ་ཞིབ་ཕྲ་མེད་པ་རེད་དེ། ཨ་ནི་གཙོ་བོ་དེ་འདྲ་ཡིན་ན་long range weapons ལོ་ཡ་དེ་འདྲའི་རོགས་པ་བྱེད་ཀྱི་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་ལོ། རོགས་པ་དང་འཕར་མ། ད་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་གཞན་པ་གཅིག་འདྲ་དེ་ཡིན་ན་ཨ་ནི་ཅིག་ད་རྒྱལ་ཁབ་འདི་གསུམ་གི་ཡིན་ནའང་ཨ་ནི་ཅིག་ཡུ་ཁུ་རེན་ལ་དམིགས་བསལ་གྱི་ཆོག་མཆན་སྤྲད་ཡོད་པ། ཆོག་མཆན་ག་རེ་སྤྲད་ཡོད་པ་ཟེར་དུས་ཙམ་པ་ད་ཁོ་རང་ཚོ་གི་དེ་འདྲའི་གི་གོ་མཚོན་རྒྱང་ཐག་རིང་པོ་དང་གཏོར་རྒོལ་ཚབས་ཆེན་གཏོང་ཐུབ་ཡག་གི་རོགས་པ་བྱེད་ཡོང་དུས་ད་དེ་ཚོ་རིགས་དེ་རོགས་པ་བྱེད་རྒྱུ་གཙོ་བོ་དེ་འདྲ་ཡིན་ན་ཡུ་ཁུ་རེན་ནང་ལོགས་ལ་ཉར་ནས་དེའི་ར་ཤི་ཡ་ལ་རྫིག་རྫིག་བསྐུལ་ཡ་ཙམ་མ་དེ་འདྲ་མ་ཡིན་པ། ཨ་ནི་དེ་ཚོ་ཁོ་རང་ཚོ་གི་ཆི་ཟེར་དགོས་ཀྱི་དབང་ཚད་ན་མ་སོང་ན་ཡུ་ཁུ་རེན་ལ་སྤྲད་ནས་ཨ་ནི་ཁོ་རང་ཚོ་གི་མཚོན་ཆ་དེ་ཚོ་དང་མཉམ་དུ་ཡུ་ཁུ་རེན་རང་ཉིད་ཀྱིས་བཟོས་པའི་གི་མཚོན་ཆ་རྒྱང་ཐག་རིང་པོ་འགྲོ་ཐུབ་མཁན་གྱི་མཚོན་ཆ་ཟེར་གི་རེད་པ། Long range weapons ལོ་ཡ་དེ་ཚོ་ཨ་ནི་ཅིག་ར་ཤི་ཡ་གི་ཕ་ས་ཆ་ནང་ལོགས་ལ་རྒྱབ་ཆོག་རྒྱུ་ལ་ཁོ་རང་ཚོ་གི་གྲོས་མཐུན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་དེ་ཡི་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཡོད་རེད། སྔོན་མ་ཨ་མི་རི་ཀ་གི་ཡིན་ན་ཐེངས་འགའ་ཙམ་ལ་ཡུ་ཁུ་རེན་གི་ཆི་ཟེར་དགོས་རེད་ཅིག་རྒྱང་ཐག་རིང་པོ་ར་ཤི་ཡ་གི་ས་ཆ་ནང་ལོགས་ཕར་རྒྱབ་ཆོག་ཡ་གི་མཚོན་ཆ་དེ་འདྲ་རྒྱབ་མི་ཆོག་ཡ་ལ་བཀག་སྡོམ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད། ད་དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ ཨ་ནི་ཅིག་རྒྱལ་ཁབ་སྟོབས་ཆེ་བ་དེ་ཚོ་ལ་ཆི་ཟེར་གི་རུ་རང་བཞིན་གྱི་དམག་འཁྲུག་དེ་འདྲ་དང་འབྲེལ་བའི་ཐོག་ནས་དབང་ཆ་ཆེ་བ་ཡོད་དེ་དེ་འདྲ་བེད་སྤྱོད་གཏོང་ནས་ཨ་ནི་ཁོ་རང་ཚོ་ལ་ཨ་ནི་ཅིག་ཉེན་ཁ་ཡོང་མདོག་མདོག་དེ་འདྲ་གི་ཐོག་ནས་ཨ་ནི་དེ་འདྲ་གི་རྒྱལ་མ་ཆོག་ལ་ད་ཆི་ཟེར་གི་རུ་བཀའ་རྒྱ་གཏོང་རྒྱུ་གི་གནད་དོན་དེ་འདྲ་ཅིག་ཡོད་དེ་ལས་རེད། དེ་ཙམ་མ་ད་ད་རེས་ཁོང་ཚོ་སོང་རྒྱལ་ཁབ་འདི་སོང་གི་ཡིན་ན་ཨ་ནི་ཡུ་ཁུ་རེན་གི་དེ་འདྲ་རྒྱབ་ཆོག་རྒྱུ་ལ་ཨ་ནི་ཅིག་ཆི་ཟེར་གི་རུ་ཅིག་གྲོས་མཐུན་བྱུང་ཡོད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་དང་མཉམ་དུ་ལ་གཞན་པ་ཅིག་ཁྱེར་ནས་ཟེར་ཙམ་པ་གཞན་པ་དེ་འདྲ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གི་ད་ཞི་འགྲིག་དང་འབྲེལ་བའི་ཐོག་ནས་སྔོན་མ་ནས་ཁོ་རང་ཚོ་བཤད་བསྡད་པའི་གི་ད་ཡུ་ཁུ་རེན་ནང་ལ་ཞི་འགྲིག་བྱུང་བ་ཡིན་ན་དེ་ནང་ལ་ལམ་སང་ད་ཁོ་རང་ཚོ་གི་བདེ་སྲུང་འགན་ལེན་གི་དམག་མི་ཟེར་རྒྱུ་རེད་བ། ད་དེ་འདྲའི་གི་དམག་མི་གཏོང་རྒྱུ་ལ་ཨ་ནི་ཅིག་དམག་མི་འགྲེམས་འཇོག་བྱེད་རྒྱུ་ལ་ཨ་ནི་དེ་འདྲའི་གི་གྲ་སྒྲིག་ཨང་སང་ཡོད་རྒྱུ་དང་འབྲེལ་བའི་ཐོག་ནས་ད་དེ་ག་འདྲ་བྱེད་གི་ཡིན་ག་ཚད་གཏོང་གི་ཡིན་ཟེར་རྒྱུ་དེ་ཚོ་ཨ་ནི་ཡིག་ཆ་ནང་ལོགས་ལ་བཀོད་ནས་དེ་ཚོ་ལ་ད་མཚན་རྟགས་རྒྱག་ཡོད་པའི་གནད་དོན་གཙོ་བོ་འདི་སོང་དེ་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་ད་དེ་ད་ལྟ་གི་དམག་མི་གཏོང་རྒྱུ་ཟེར་ཡ་དེ་གི་ཐོག་ནང་ལོགས་ལ་ཡིན་ན་གཙོ་བོ་ཨ་ནི་ར་ཤི་ཡ་དང་ཨ་ནི་ཡུ་ཁུ་རེན་གཉིས་ཞི་འགྲིག་བྱེད་རྒྱུ་དང་ར་ཤི་ཡ་ལ་ཞི་འགྲིག་དགོས་ཚུལ་གི་ཨ་ནི་ཁོ་རང་ཚོ་གི་གནོན་ཤུགས་སྤྲད་རྒྱུ་དང་དེ་འདྲ་གི་འབྲེལ་བ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ཡུ་ཁུ་རེན་གི་ཐོག་ལ་ཡིན་ན་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་ད་ཁོ་རང་ཚོ་གི་བློན་ཆེན་དེ་ཚོ་ཕ་ནང་ལ་ཚོགས་འདུ་ཚོགས་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙང་པ་ཁོ་རང་ཚོ་གི་ཡིན་ན་ཨ་ནི་ཆི་ཟེར་གི་རུ་ཅིག་ད་དམིགས་བསལ་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ལ་ཡིན་ན་ད་ཆི་ཟེར་གི་རུ་ཞི་བདེ་དང་འབྲེལ་བའི་གི་ཁོ་རང་ཚོ་གི་ཡང་ཚན་པ་འདྲ་ཅིག་དེ་འདྲ་ཅིག་ཡོད་ས་རེད། ད་ལྟ་ལ་ཡོངས་གྲགས་ཀྱི་ཐོག་ནས་འདི་ལབ་གི་འདུག Europe Peace Facilities ལབ་ནས་འདི་འདྲ་གི་ཚན་པ་ཅིག་འདུག་སྡེ་ཚན་ཅིག་ད་དེའི་ནང་ལོགས་ནས་ཨ་ནི་དེ་སྔོན་ད་ཧང་ག་རི་ལབ་ཡ་རྒྱལ་ཁབ་འདི་གི་ད་འགོ་གཙོ་བྱས་ཡོད་རེད་བ། དེའི་གི་ད་སྔོན་མ་ཡུ་ཁུ་རེན་ལ་ཅིག་ཡུ་རོབ་ཀྱི་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་རྒྱབ་སྐྱོར་བྱེད་ཀྱི་ཟེར་དཔེ་མི་སྲིད་བཀག་སྡོམ་ཆེན་པོ་བྱས་བསྡད་མཁན་ད་གཙོ་བོ་གཅིག་འདྲ་རེད་ནི་རེད་ཅིག་རོགས་སྐྱོར་བྱེད་ཀྱི་དེ་ཚོ་བཀག་བསྡད་མཁན། དེ་ཙམ་པ་ད་དེའི་རྗེས་སུ་ལས་ཧང་ག་རི་ནང་ལོགས་ལ་འོས་བསྡུ་བྱས་ཡོང་དུས་ཤོར་ནས་ད་ཕལ་ཆེར་མི་ལོ་15་ཙམ་གྱི་རྗེས་ལ་ཁོ་ཤོར་སོང་བའི་དེ་འདྲའི་གནས་ཚུལ་རེད། དེ་ཙམ་པ་ད་ད་ལྟ་གསར་པ་སླེབས་ཡོང་རྒྱུ་ཧང་ག་རི་དེ་ལ་ཡིན་ན་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ལ་ཅིག་ཐག་ཉེ་བོ་ཡོད་རྒྱུ་དེ་ནས་ཡུ་ཁུ་རེན་གྱི་ཐོག་ལ་གུ་ཡངས་ཀྱི་བསམ་བློ་ཡོད་རྒྱུ་རོགས་པ་བྱེད་རྒྱུ་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཅིག་ཡིན་པ་ཤེས་ནི་རེད། དེ་ཙམ་པ་སྔོན་མ་ཁོ་རང་ཚོ་ནང་ལོགས་བཀག་སྡོམ་བྱུང་བའི་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ཨ་སྒོར་ཐེར་འབུམ་90་ཙམ་ཅིག་ཡུ་ཁུ་རེན་ལ་རོགས་པ་བྱེད་ཐུབ་ཡ་དེ་འདྲ་ཞིག་མི་སྲིད། དེ་ཡིན་དུས་དེ་ཚོ་སྔོན་མ་ཡིན་ན་ཧང་ག་རི་གི་མི་སེར་འགོ་གཙོ་འདི་ཚོ་གི་དགག་པ་རྒྱབ་ནས་ཡ་ད་ཆི་ཟེར་གི་རུ་ཅིག་ཁོ་རང་ཚོ་གཏན་འབེབས་བྱུང་མ་ཐུབ་ཡ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཨ་ནི་ཅིག་ཁོ་རང་ཚོ་གི་ཚོགས་འདུ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཡུ་རོབ་ཀྱི་ཚན་པ་འདི་འདྲའི་ནང་ལོགས་ནས་ཨ་སྒོར་ཐེར་འབུམ་6.6་ཙམ་ཅིག་ཡུ་ཁུ་རེན་ལ་རོགས་པ་བྱེད་རྒྱུ་གི་ཆི་ཟེར་གི་རུ་ཅིག་ད་ཁོ་རང་ཚོ་གྲོས་བསྡུར་བྱེད་རྒྱུ་ཡིན་ཚུལ་དེ་དེ་འདྲ་ཡིན་ན་སྔོན་མ་ཡང་བཀག་སྡོམ་བྱས་པའི་གི་དེ་འདྲ་གི་གནས་ཚུལ་གཙོ་བོ་དེ་འདྲ་ཡིན་ན་ཧང་ག་རི་གི་འགོ་གཙོ་ཟུར་པ་དེ་འདྲ་གི་བཀག་སྡོམ་བྱས་ནི་ར། དེ་ཡིན་ཙམ་པ་ད་ད་རེས་འགོ་གཙོ་གསར་པ་འདི་གི་ཨ་ནི་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་མཁན་དང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ལ་ཉེ་བོ་བྱེད་མཁན་རེད་ནི་དུས་ཨ་ནི་འདི་ཨ་ནི་ཅིག་ཆི་ཟེར་གི་རུ་ཅིག་ཡུ་ཁུ་རེན་ལ་ཕན་ཐོགས་འོང་རྒྱུ་དེ་ད་ལྟ་གི་དམག་འཁྲུག་ཙམ་མ་ཡིན་པ་མ་འོངས་པ་ལ་ཨ་ནི་ཅིག་དམག་འཁྲུག་རྒྱུ་རེད་ཅེས་དེ་འདྲའི་གི་འབྲེལ་བའི་ཐོག་ནས་ཁོ་རང་ཚོ་ལ་རོགས་སྐྱོར་བྱེད་རྒྱུ་དེ་འདྲའི་གི་ཨ་ནི་ཅིག་ཁོ་རང་ཚོ་གི་ད་ཕལ་ཆེར་བརྒྱ་ཆ་བྱས་ན་བརྒྱ་ཆ་མང་བ་དེ་ཁོ་རང་ཚོ་གི་རོགས་སྐྱོར་བྱེད་རྒྱུ་ལ་གཏན་འབེབས་བྱུང་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་མཉམ་དུ་ལ་གནས་ཚུལ་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ་ད་ཕི་ནང་ལ་དབྱིན་ཇིའི་རྒྱལ་ཁབ་ལོན་ཌོན་ནང་ལོགས་ལ་ད་ཡུ་ཁུ་རེན་གི་ཐོག་ལ་ད་ཡུ་རོབ་རྒྱལ་ཁབ་འགོ་གཙོ་དེ་ཚོ་དང་མཉམ་དུ་ལ་ཅིག་ད་ཡིག་ཆ་ཅིག་ལ་མཚན་རྟགས་རྒྱག་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ལ་ར་ཤི་ཡ་གི་ངོས་ནས་དགག་པ་ཧ་ཅང་གི་ཆེན་པོ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ནས་གཙོ་བོ་གཅིག་དེ་ར་ཤི་ཡ་གི་ད་མགྲིན་ཚབ་པ་ཡོད་ན་མེད་ན་པུ་ཏིན་གི་ཚབ་འདྲ་ལྟ་བུ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཁོ་གི་མིང་ལ་ཌི་མི་ཊི་རི་ཕེ་སི་ཁོབ་ལབ་ཡ་འདི་རེད། འདི་ཡི་གི་སྐད་ཆ་བཤད་འཇོག་དེ། ད་ཡུ་རོབ་རྒྱལ་ཁབ་དེ་ཚོ་ཁོ་དགག་པ་རྒྱག་གི་ཡོད། ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ཨ་ནི་ཕྱོགས་གཅིག་ནས་ཨ་ནི་ཞི་བདེ་གོང་འཕེལ་གཏོང་རྒྱུ་དང་ཞི་འགྲིག་འོང་རྒྱུ་མང་པོ་བྱས། ཕྱོགས་གཞན་གཅིག་ནས་ཨ་ནི་ཡུ་ཁུ་རེན་ལ་དམག་དོན་དང་འབྲེལ་བའི་རོགས་པ་བྱས་ནས་རྡོག་རྡོག་བཤད་པ་ན་དམག་འཁྲུག་ཇེ་བདེ་ཡོང་རྒྱུ་གི་ཆེད་དུ་ཁོ་རང་ཚོ་གི་ཨ་ནི་ཅིག་ག་རེ་ལབ་དགོས་རེད། རོགས་པ་བྱེད་རྒྱུ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་འདྲ་གི་འོག་ནས་ཨ་ནི་ཞི་འགྲིག་འོང་རྒྱུ་ཟེར་རྒྱུ་དེ་ཡོང་མི་སྲིད་པ་ཅིག་ཡིན་ཚུལ་ལ་ཁོ་གི་དགག་པ་ཆེན་པོ་རྒྱག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ལབ་འདུག་དེ་ཡིན་ཙམ་པ་ཕྱོགས་གཅིག་ནས་ཞི་བདེ་དང་ཕྱོགས་གཅིག་ནས་དམག་འཁྲུག་ལ་རོགས་པ་བྱེད་ཟེར་ཡོང་དུས་ཙམ་པ་ད་མགོ་གཉིས་དང་ཁ་གཅིག་ནང་ལོགས་གཏམ་གཉིས་བཤད་ཟེར་རྒྱུ་རེད་བ། ཁ་དན་ཚིག་ལ་མི་གནས་པ་གི་ཡང་ན་སྔ་ཚིག་ཕྱི་འགལ་ལྟ་བུ་དང་ཡང་ན་ཆི་ཟེར་གི་རེད་གོ་ཅིག་རྒྱབ་མདུན་གི་སྐད་ཆ་བཤད་བསྡད་པའི་གི་གནས་ཚུལ་འདྲ་ཅིག་རེད་ཟེར་ཡ་གི་དེ་འདྲ་གི་ཁོ་དགག་པ་རྒྱག་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་གཞན་པ་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་གེ་ལ་རོབ་ལབ་ཡ་རྒད་པོ་ཅིག་ཡོད་རེད་བ། ཁོ་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཅི་བཤད་འདུག་ཟེར་ཙམ་པ་ཨ་ནི་ཅིག་ད་དེ་ནང་ནས་ ལོན་ཌོན་ནང་ལོགས་ལ་ཁོ་རང་ཚོ་དེ་འདྲའི་མཚོན་རྟགས་འཇོག་དམག་མི་འགྲེམས་འཇོག་བྱེད་རྒྱུ་ཟེར་ཡ་འདྲ་དང་དེ་ནས་གོ་མཚོན་རོགས་སྐྱོར་བྱེད་རྒྱུ་ཟེར་ཡ་དེ་ཚོ་ཡིན་ན་ཧ་ལས་པ་གི་ཚབས་ཆེ་བའི་གི་གནད་དོན་ཅིག་ཡིན་དུས་ཨ་ནི། ད་ཞི་འགྲིག་ཟེར་རྒྱུ་དེ་རྩ་བ་ཉིད་ནས་འདི་འདྲ་གི་གནས་སྟངས་སྐོར་ལ་ཡོང་རྒྱུ་མེད་པ་ཡོང་མི་སྲིད་པ་ཅིག་རེད་ཟེར་ནས་ཁོ་རང་གིས་མཐའ་གཅིག་ཏུ་ཡོངས་གྲགས་བྱས་ཡོད་པ་དེ་འདྲ་གི་གནས་ཚུལ་དང་མཉམ་དུ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་ལ་ཡིན་ན་ད་རེས་སར་གེ་ལ་ཝ་རོབ་གིས་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྐྱོན་བརྗོད་ནང་ལོགས་གཙོ་བོ་ག་རེ་བྱས་ཡོད་འདུག་ཟེར་ཙམ་པ། 2025ཕྱི་ཟླ་8པའི་གི་ཚེས་པ་15ཉིན་མོ་དེ་ལ་ཨ་ལ་སི་ཀ་ཟེར་ནས་ད་ཨ་མི་རི་ཀ་གི་མངའ་སྡེ་ཡིན་པ་འདི་གི་གྲོང་ཁྱེར་ཆེ་ཤོས་ཨེན་ཆོ་རེཇ་ལབ་ཡ་ཅིག་མི་འདུག་འདིའི་ནང་ལོགས་ལ་ཁོ་གཉིས་སྔོན་མ་ཐུག་ནས་དེ་སྐབས་སུ་ལ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གིས་བཏོན་པའི་གི་དམིགས་བསལ་གྱི་ཞི་འགྲིག་གི་གྲོས་འཆར། Peace Proposal ལབ་ཡ་འདི་ལ་ཨ་ནི་ཅིག་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་གྱིས་ཁས་ལེན་བྱས་ཡོད་པ་དེ་འདྲ་ཅིག་ཁོ་གིས་བཤད་གི་འདུག་ཁས་ལེན་བྱས་ཡོད་པ་ཡིན་ན་ཀྱང་རྗེས་སུ་ལས་དེས་མ་འགྲིག་པ་བྱས་ནས་ཨ་ནི་ཅིག་མཐའ་མ་དེ་ལ་ཨ་མི་རི་ཀ་གི་དེ་གི་ནང་ལོགས་ལ་འཛུལ་ཞུགས་བྱེད་རྒྱུ་དང་དེ་ལ་ཤུགས་རྒྱག་ནས་ཅིག་མུ་མཐུད་ནས་ལས་ཀ་བྱེད་རྒྱུ་དེ་ཚོ་ཨ་ནི་ག་ལེ་ག་ལེ་ཕར་ཡལ་སོང་བ། དེ་ཡིན་ཙམ་པ་ནི་ཁོང་ཚོ་གི་ད་གྲོས་འཆར་ཡང་ན་གཞི་གྲངས་ར་ཅིག་ཡོད་རེད་བ། ད་ཞི་འགྲིག་ཡོང་བ་གི་ད་ཚིག་ཐོ་འདྲ་དང་དེ་འདྲ་བཀོད་རྒྱག་འཇོག་དེ་དེ་ཚོ་ལ་ཡིན་ན་རིམ་གྱིས་ཨ་མི་རི་ཀ་གིས་ཡ་མེད་གཏོང་བའི་གི་གནད་དོན་འདྲ་ཅིག་ཆགས་སོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་རྡོག་རྡོག་དེ་ག་རེ་རེད་ཟེར་ཙམ་པ། པུ་ཏིན་གྱིས་སྔོན་མ་ནས་དེ་འདྲའི་དམག་འཁྲུག་མཇུག་སྒྲིལ་གྱི་ལ་ཨ་མི་རི་ཀ་གི་ཆ་རྐྱེན་བཏོན་པ་དེ་ཚོ་ལ་ངོས་ལེན་བྱས་ཡོད་ཚུལ། ད་མི་འགྲིག་ཚུལ་དེ་དེ་ནི་ཕར་ཕྱོགས་ནས་མི་འགྲིག་ཚུལ་གཙོ་བོ་ཨ་མི་རི་ཀ་གི་ག་ལེ་རྗེས་ལ་འདི་གི་ཐོག་ལ་དབྱིངས་མེད་འཇོག་འདྲ་ཅིག་ཆགས། ཨ་ནི་དེ་གི་ཐོག་ལ་ཤུགས་མ་རྒྱབ་པ་གི་གནས་སྟངས་འདྲ་ཅིག་ཆགས་ཚུལ། དེ་བཤད་ཡོང་དུས་ཙམ་པ་ཨ་མི་རི་ཀ་གིས་མུ་མཐུད་ནས་འགན་མ་འཁུར་བ་གི་དེ་འདྲའི་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དང་མཉམ་དུ་ཨ་ནི་ཞི་འགྲིག་མི་འབྱུང་ཡག་གི་རྩ་བ་འདྲ་དེ་ཡིན་ན་ཨ་ནི་ཅིག་ནུབ་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་ཡིན་ཚུལ། དེ་དཔེ་འདྲ་ཆ་བཞག་ན་ཡུ་རོབ་རྒྱལ་ཁབ་དེ་ཚོ་ཁོ་རང་ཚོ་ཕྱོགས་གཅིག་ནས་ཞི་འགྲིག་ཡོང་རྒྱུ་ཟེར། ཕྱོགས་གཅིག་ནས་དེ་ནས་དམག་དོན་རོགས་པ་བྱེད་རྒྱུ་ཟེར་ནས་དེ་བཤད་བསྡད་ཀྱི་འདུག་བ། ར་ཤི་ཡ་གི་ད་སྐྱོན་བརྗོད་བྱེད་རྒྱུ་དེ་དེ་གི་ཡིན་དུས་རྒྱུ་མཚན་རྩ་བ་ཉིད་ནས་ཆི་ཟེར་དགོས་རེད་གོ་མེད་པ། ད་ཞི་འགྲིག་ཡོང་ཐབས་མེད་པ་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་པུ་ཏིན་གྱིས་ཛེ་ལན་སི་ཀི་གིས་བཏོན་པའི་གི་ཆ་རྐྱེན་ལ་ཆི་ཟེར་དགོས་ཆ་རྐྱེན་ཟེར་རྒྱུ་མི་འདུག་གྲོས་འཆར་དེ་ལ་ངོས་ལེན་མ་བྱས་པ་གི་རྒྱུ་མཚན་གཙོ་བོ་འདི་འདྲ་ཅིག་ལ་ཐུག་བསྡད་ཡོད་རེད་ཟེར་ཡ་གི་སྐོར་གི་ད་དགག་པ་དེ་འདྲ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་ད་ལྟ་ཁོ་རང་ཚོ་གི་ཡིན་ན། དེ་ནས་ཡུ་ཁུ་རེན་ལ་རོགས་པ་བྱས་ཏེ་དེ་ནས་ཁོ་རང་ཚོ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་བར་འདུམ་བྱེད་མཁན་གྱི་རྒྱལ་ཁབ་མ་ཡིན་པ། རྒྱུ་མཚན་ཅི་རེད་ཟེར་ན་ཁོ་རང་ཚོ་གི་ཐད་ཀར་ཡུ་ཁུ་རེན་ལ་རོགས་པ་བྱས་བསྡད་དུས་བར་འདུམ་བྱེད་ཡག་གི་ཆ་རྐྱེན་འདྲ་མ་སོང་ན་ཁོ་རང་ཚོ་ལ་མེད་ཚུལ། བར་འདུམ་བྱེད་མཁན་དེ་ངེས་པར་དུ་བར་གནས་ལ་གནས་མཁན་གྱི་རྒྱལ་ཁབ་དགོས་རྒྱུ་ཟེར་ཡ། ད་དེ་འདྲ་གི་ར་ཤི་ཡ་གིས་སྐྱོན་བརྗོད་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་དེ་ནང་ལོགས་ནས་གནས་ཚུལ་མང་པོ་ཅིག་འདྲ་ཡིན་ན་ཁ་རོག་ཡིད་མེད་འཇོག་དང་ཕར་ལ་སྐྱོན་འཛུགས་བྱས་བསྡད་པའི་གི་གནས་ཚུལ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་འདྲ་རྗེས་ཤུལ་གནས་ཚུལ་སྔ་ཚོགས་ཉག་ད་ལྟ་ཡང་ལོག་བྱུང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།